རང་ཚོ་མང་པོ་ཅིག་གིས་དངུལ་ཅིག་བྱུང་ན་ཨ་ནི་བདེ་སྐྱིད་ཡོང་གི་ཡོད་པ་འདྲ་བོ། སྙན་གྲགས་ཅིག་བྱུང་ན་བདེ་སྐྱིད་ཡོང་གི་ཡོད་པ་འདྲ་བོ། གཉེན་ཉེ་དུ་བཟང་པོ་བྱུང་ན་བདེ་སྐྱིད་ཡོང་གི་ཡོད་པ་འདྲ་བོ་ཅིག་གིས་བདེ་སྐྱིད་ཟེར་ཡ་དེ་ཕྱི་ལ་ཡོང་ཡ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་ག། ད་འདི་བློ་རྒྱ་ཆུང་དྲགས་པ་རེད། འཕྲལ་སེལ་གྱི་ཧ་ལམ་དུད་འགྲོ་དང་ཐུན་མོང་བའི་བློ་རྒྱ་ཆུང་ཆུང་ཞིག་རེད། དུད་འགྲོ་ཚོ་ཡིན་ནའི་དཔེར་ན་ཅིག་དུད་འགྲོ་ཨ་ད་ཁོ་རང་ཚོ་ད་དཔུང་བསྡེབས་ནས་ཁྱུ་བསྡེབས་བྱས་ཡོང་བསྡད་མཁན་དུད་འགྲོ་དེ་གྱད་དེ་ཁོ་རང་ཚོའི་ཉེ་འཁོར་ལ་ཡ་ཅིག་གཉེན་ཉེ་དུ་ཅིག་ཡོད་པ་ཡིན་ན་ཁོ་རང་ཚོ་བློ་བག་ཕེབས་བྱས་བསྡད་ཡོང་གི་འདུག་བ། ཨ་ནི་ཅིག་རྩྭ་བཟང་ས་ཆུ་བཟང་ས། ཨ་ནི་འཕྲལ་དུ་ཅིག་འཚེ་བ་མེད་ས་བྱུང་ན་ཨ་ནི་ཁོ་རང་ཚོ་ད་བདེ་སྐྱིད་ཀྱི་ལོངས་བདེ་སྐྱིད་ཀྱི་ག་སོགས་རེད། བོད་ཀྱི་ཡོ་བྱད་རུ་ཚང་མ་ལོ་འཛོམས་བྱས། བདེ་སྐྱིད་ཀྱི་མཐུན་རྐྱེན་རུ་ཚང་མ་ལོ་འཛོམས་ད་འདུག་བྱས་ནས་ལྷོད་ལྷོད་བྱས་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་ང་རང་ཚོ་མི་གཅིག་གིས་ཨ་ནི་ཕྱི་དངོས་པོ་ཅིག་གནས་ཁང་ཨ་ནི་ཡོ་བྱད་གཉེན་ཉེ་དུ་ཨ་ནི་མིང་རུ་ཏོག་ཙམ་བྱས་འདི་འདྲ་ཞིག་ཡོད་ན་ད་འདི་ད་བདེ་སྐྱིད་པའི་མཐར་ཐུག་ཡིན་བསམ་དྲན་བསྡད་ན་དུད་འགྲོ་དང་གཅིག་པ་རེད། བསམ་བློ་རྒྱ་ཆུང་ཆུང་རེད། ད་རྐྱེན་ངན་ཐོག་ཏུ་བབས་པའི་ཁ་ཐུག་ལ་ཡ་སེམས་ཀྱི་ཞི་བདེ་ཟིན་ཐུབ་པ་བྱུང་ན་འོ་ད་དེ་མིའི་ཁྱད་ཆོས་རེད། རྣམ་དཔྱོད་ཅན་གྱི་ཁྱད་ཆོས་རེད། དུད་འགྲོ་ཚོས་འཇིགས་པ་ཡོང་པའི་ཁ་ཐུག་ལ་ཨ་ནི་བྲོས་འགྲོ་ཡ་དང་དངངས་སྐྲག་བྱས་ནས་དེ་ག་ནི་རྗེ་བཙུན་མི་ལའི་རྣམ་ཐར་ན་ཡོད་པ་ནང་བཞིན་རེད། ཤ་བ་ཁྱིས་དེད་ནས་ཡོང་པའི་ཁ་ཐུག་རྔོན་པས་དེད་ནས་ཡོང་པའི་ཁ་ཐུག་ལ་ད་ཤ་བའི་པའི་སྤུ་རྩེ་རེ་རེ་ནས་རྔུལ་ནག་གི་ཐིགས་པ་བརྒྱབ་བསྡད་པ་ཅིག་དང་པའི་དངངས་སྐྲག་ཞེ་པོ་ཅིག་བྱས་ནས་རྗེ་བཙུན་མི་ལའི་སྐུ་མདུན་ལ་སླེབས་པ་ཡིན་པ་རེད། འོ་ད་དེའི་བཟོ་འདྲ་ཅིག་ནི་ང་རང་ཚོའི་མི་ད་དེ་ནང་བཞིན་ཆགས་སོང་ང་། ཕྱིའི་འཇིགས་པ་ཡིན་ནའི་རེད། ནང་གི་འཇིགས་པ་ཡིན་ནའི་རེད། ཅིག་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་སྐད་ཅིག་ཙམ་ཡོད་པའི་མ་བཟོད་པ་ཞིག་བསྡད་ན་དུད་འགྲོ་དང་གཅིག་པ་རེད། འཇིགས་པ་ཡོང་པའི་ཁ་ཐུག་ལ་ཅིག་ད་གཙོ་བོ་ནང་གི་རེད། ད་ནང་གི་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་དེ་འདྲའི་གི་སྡུག་བསྔལ་ཡོང་པའི་ཁ་ཐུག་ལ་ཅིག་རྐྱེན་ཆག་སྒོ་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་རྐྱེན་ངན་གྲོགས་སུ་འགྱུར་ཐུབ་པ་ཞིག་བྱུང་ན་དངོས་གནས་ཀྱི་དེ་མཁས་པ་རེད་འདུག་བ། དེ་ལུས་ཅན་རང་ག་བ་ཅིག་བྱེད་ཐུབ་མ་རེད་བ། དེ་འདྲ་ཡིན་དུས་ད་མིའི་རྣམ་དཔྱོད་ཟེར་ཡ་ཅིག་ཡོད་པ་དེ་གི་ལག་རྗེས་རུ་ཁོ་ལ་ཡ་ཅིག་བསམ་བློའི་ཐོག་ནས་སྡུག་བསྔལ་ཡོང་པའི་ཁ་ཐུག་ལ་སྤྱིར་བཏང་ལ་དངངས་སྐྲག་སྐྱེ་ཡ་ཅིག་ལ་ཁོ་དངངས་སྐྲག་སྐྱེ་རྒྱུའི་ཚབ་ལ་ཁོ་སེམས་ལ་ཡ་བློ་ཁོག་རྙེད་ཡ་ད་ཅིག་སེམས་ལ་ཡ་གདེང་ཚོད་སླེབས་ཡ་རུ་བྱུང་པ་ཡིན་ན་འདི་མཁས་པ་རེད། ད་བ་འདི་འདྲས་ཀྱི་ད་ཐབས་ཤེས་བྱེད་ཡ་ལ་ཡ་སྤྱིར་བཏང་དཔེར་ན་ཆོས་བརྒྱུད་མང་པོ་ཅིག་གིས་ཨ་ནི་ཅིག་དཀོན་མཆོག་དང་ཅིག་ཨ་ནི་དཀོན་མཆོག་གི་བྱིན་རླབས་ཟེར་ཡ་རུ་དེ་འདྲས་ཀྱི་ཐོག་ནས་གང་ལྟར་དངངས་སྐྲག་ཡོང་པའི་ཁ་ཐུག་ལ་ད་དཀོན་མཆོག་དྲན་ཡ་འདྲ་བོ་དཀོན་མཆོག་ལ་གསོལ་བ་འདེབས་ཡ་རུ་དེ་འདྲས་ཀྱི་ཁོ་སེམས་ལ་ཡ་ཅིག་ག་སོགས་རེད། དངངས་སྐྲག་མ་ཡོང་ཡ་སྡུག་བསྔལ་མ་ཡོང་ཡ་གི་ཐབས་ཤེས་ཅིག་ད་བྱེད་ཀྱི་ཡོད་རེད་བ། ད་འོ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ད་དེ་ད་དེ་ག་སོགས་ད། དེ་རྣམ་གྲངས་མང་པོ་ཅིག་གི་ཐོག་ནས་ཨ་ནི་ཁོ་སེམས་ཀྱི་ཞི་བདེ་རུ་ཁོ་ཨ་ནི་བོད་ཀྱི་མ་ཉམས་པ་བྱས་ནས་སྡོད་ཡག་ཅིག་དང་། ད་དུང་རྐྱེན་ངན་བྱུང་ན་རྐྱེན་ངན་དང་དུ་བླངས་ནས་རྐྱེན་ངན་ད་དུང་བྱུང་རོགས་བྱས་ན་བསམ་པའི་སྤོབས་པ་སྐྱེ་ཡག་རུ་དེ་འདྲ་ཞིག་ཁོ་ཡོང་ཡག་ཅིག་ཡོད་པ་རེད། ཐོ་ཡོན་བླ་མ། ཐོ་ཡོན་བླ་མས་བཀའ་གདམས་ཀྱི་ཨ་ནི་གསུང་སྒྲོས་དེ་འདྲའི་ཁོ་རང་གི་ཚུར་ཕྱོགས་བསྡུས་གནང་ནས་དཔེ་ཆ་ཞིག་འདུག་ག། དེའི་གཞུག་གུ་དེ། ཐོ་ཡོན་བླ་མ་ཕལ་ཆེར་སོག་པོ་མིན་འགྲོ། བྱས་ན་འོ་ཁོང་གིས་ཨ་ནི་མཇུག་དེ་ཨ་ནི་ག་སོག་རེད་བོད་ཀྱི་དགེ་བསྔོའི་སྨོན་ཚིག་དེ་གསུང་དུས་ཙང་ནས་ངའི་དགེ་བའི་རྩ་བ་འདི་ལ་བརྟེན་ནས། ཨ་ནི་དུས་ནམ་གྱི་ཚེ་ཡང་ཨ་ནི་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་ངན་འགྲོ་ལ་སྐྱེ་བར་ཤོག། ཨ་ནི་ངན་འགྲོ་ལ་སྐྱེས་ནས་སེམས་ཅན་ཚོའི་སྡུག་བསྔལ་དེ་ངས་ཨ་ནི་ཕར་གོ་ཆོད་པ་བྱས་ནས་ང་སངས་རྒྱས་ཀྱི་གོ་འཕང་ནམ་ཡང་མ་ཐོབ་པར་ཤོག་ཟེར་འདི་འདྲ་ཅིག་སྨོན་ལམ་བསྐྱོན་འདུག་ག། དེ་གཅིག་བྱས་བྱུང་ང་རེད་འདི་རྩེབ་ར་ར་ཅིག་དེ་ག་ཚོད་ངས་བསམ་བཏང་ཐུབ་ས་མ་རེད། སྙན་པ་ལྟ་བུའི་སེམས་ཀྱིས་ཟེར་ད་འདི་འདྲ་ཅིག་ཡོང་ས་རེད་མ་གཏོགས་གཞན་འདི་རང་ག་འདྲ་བྱས་ཡོང་། ཆེ་སེམས་ལ་ཡ། ཅིག་སླེབས་ཡོང་གི་སེམས་ལ་ཡ། དེ་འདྲ་བོ་རེད། སྙིང་སྟོབས་ཕུལ་དུ་བྱུང་བ། བླ་མ་མཆོད་པའི་ནང་ལ་ཡ། སེམས་ཅན་རེ་རེ་བཞིན་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་མྱུར་བར་གསུངས་པ་ནང་བཞིན་གྱི། ད་ཁོང་གི་སྨོན་ལམ་འདི་ལྟར། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ། ང་སངས་རྒྱས་ཀྱི་གོ་འཕང་ནམ་ཡང་མ་ཐོབ་པར་ཤོག་པའི་ངན་སོང་གི་གཏིང་དུ་ཕྱིན་ནས་བསྡད་ཐུབ་པ་ཞིག་ཡོང་བར་ཤོག་ཟེར་ཏེ། ཧ་ལས་པའི་སེམས་ཤུགས་འདུག་ག། རྩ་བ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་བློ་སྦྱངས་ནས་ཡོང་དུས་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ། རྐྱེན་ངན་གྲོགས་སུ་འགྲོ་ཐུབ་ཡ་ཅིག་ད་ཡོང་གི་ཡོད་པ་རེད། དེ་འདྲའི་གི་བསམ་བློ་ཡོད་མཁན་གྱི་གང་ཟག་ཟེར་ནས་མི་འདུག་མི་ཟེར་ནས་མི་འདུག་དེ་འདྲའི་དེ་ལ་ད་སྡུག་བསྔལ་ཡོང་ཡག་གི་གཞི་ཁོ་རང་མེད་པ་རེད་ད། སྡུག་བསྔལ་ཡོང་ཡག་རྐྱེན་ཁོ་རང་མེད་པ་རེད་ད། ཁྱེད་ཚོ་འདུག་བ། ས་དེ་འདྲ་ཡིན་དུས་སྤྱོད་འཇུག་ནས་ངས་རྟག་པར་ཞུ་ཡ་དེ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་གསུངས་དེ་ཡ་དེ་རེད་ཤག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་དེ་ཡ་རོ། ད་དེ་ཚོའི་གྲས་ཀྱི་ གཏིང་གི་ནས་སྙིང་སྟོབས་སླེབས་ཡ་ཅིག་གཏིང་ནས་ཅིག་སྲོག་འཚོ་བའི་དགོས་དོན་རུ་ཅིག་ངོ་ཤེས་ངོ་འཕྲོད། དེ་ལ་བརྟེན་ནས་ཅི་བྱེད་གཞན་དོན་དུ་ད་བསམ་ཐུབ་ཡ་ཅིག་བྱུང་ན་ཨ་ནི་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་ཡིན་པ་རེད། ས་དེ་ནི་རེད་བ། ས་དེ་འདྲ་འདྲ་བོ་ཅིག་ད་ཡིན་པ་ཡིན་དུས་ཙང་ནས་འདི་ཞུ་ཡག་གི། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། དེ་ལ་བརྟེན་ནས་རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིང་། ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་ཡག་ཅིག་ཡོང་དུས་ཙང་ནས་ཨ་ནི་ཆོས་རང་གིས་ཀྱང་ཨ་ནི་ཚུལ་བཞིན་དུ་ཉམས་སུ་བླངས། གཞན་ལ་ཡིན་ན་ཡང་དེའི་ཕན་ཐོགས་འདུག་ག་བྱས་ནས་ངོ་སྤྲོད་བྱེད་ཡག་ཨ་ནི་སོ་སོས་གཞན་ལ་མིག་དཔེ་མཚོན་ཐུབ་ཡག་དེ་ལ་བརྟེན་ནས་གཅིག་ལ་གཉིས་བརྒྱུད་བྱས་ནས་མི་རབས་ནས་མི་རབས། ཨ་ནི་མི་ཐོག་ནས་མི་ཐོག་བྱས་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡོང་ཐུབ་ཡག་ཅིག་ཡོང་གི་རེད་པ། བྱས་ཙང་བ་འདི་གསུངས་ཡིན་པ་འདྲ། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིང་ཟེར་ད་འདི་གསུངས་ཡིན་པ་རེད། ས་ད་ད་རེས་ང་རང་ཚོ་དེ་སྤྱི་སྤྱོད་ལ་ཨ་ནི་ལམ་རིམ་ཆེན་མོ་ད་འཆད་ཉན་བྱེད་ཀྱི་ཡོད་རེད། ད་ང་ཚོ་ལམ་རིམ་ཆེན་མོའི་རྗེ་རིན་པོ་ཆེ་གིས་ཐུགས་སྨོན་ཇི་ལྟར་བཏང་བ་ནང་བཞིན་ཅིག་ཨེ་འགྲུབ་མི་འགྲུབ་བལྟ་དགོས་པ་རེད། ང་ཚོ་ཉི་མ་མ་འཁྱོལ་འདི་ཡོང་པ་ཡིན་མ་རེད། བྱེད་རྒྱུ་རྫོགས་བྱས་ཆོས་བཤད་ཀྱི་ཡོད་མ་རེད། གང་ལྟར་ད་ང་ཚོ་རང་བཞིན་གྱིས་ད་འདི་ཕྱིའི་དོན་ཆེན་ཞིག་ད་ང་ཚོ་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཆོས་ཆོས་སུ་སོང་བ་ཅིག་ད་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་ང་རང་ཚང་མ་ལོག་གི་ཀུན་སློང་རྣམ་པར་དག་པ་ཞིག་གསལ་བཏབ་ནས། ཨ་ནི་བཤད་མཁན་གྱི་ཡིན་ན་ཡང་ཀུན་སློང་རྣམ་པར་དག་པའི་ཐོག་ནས་བཤད། ཉན་མཁན་གྱི་ཡིན་ན་ཡང་ཨ་ནི་ཀུན་སློང་རྣམ་པར་དག་པའི་ཐོག་ནས་ད་ཉན་དགོས་ཡ་དེ་འདྲ་རེད། ད་དེ་འདྲ་ན། ཆོས་ནི་ཉམས་སུ་ལེན་པ་ལ་ཡང་ཨ་ནི་ཉམས་སུ་ལེན་ཚུལ་ཤེས་དགོས། དེ་ལ་ཐོས་དགོས་པ་ཡིན་པས། ད་དེ་ན་ཡིན་ནི། སྐབས་སུ་བབ་པ་ལམ་རིམ་ཆེན་མོ་ནི་འཆད་ཉན་བྱེད་ཡ། དེ་འདྲ་འདྲ་བའི་ད་ལམ་རིམ་ཆེན་མོ་འདི་ནི། སྐལ་བ་དང་ལྡན་པ་སངས་རྒྱས་ཀྱི་སར་འགྲོ་བར་བྱེད་པའི་སྐྱེ་བོ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི། ཨེ་ན་འོ་ད་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་བཤད་པ་ལ་ས་བཅད་ཀྱི་དབང་དུ་བྱས་ན། ཁུངས་བཙུན་པ་བསྟན་པ་ཅིང་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བསྐྱེད་པ་ཅིང་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་ཡོན་ཏན་ལྡན་པའི་གཞུང་ལ་ཞིབ་ཆ་བྱ་བ། དམ་པ་སྔོན་གྱི་སློབ་མ་ཇི་ལྟར་འབྲེལ་བའི་རིམ་པ་སྟེ་ད་ས་བཅད་བཞི་ལས། ད་བཞི་པ་དམ་པ་སྔོན་གྱི་སློབ་མ་ཇི་ལྟར་འབྲེལ་བའི་རིམ་པ་བཤད་ཡ་དེ་ཡིན་པ་རེད། ད་ངས་ལ་མ་བསྐྱར་བཤད་སོ་ད་ལབ་པ་ཡིན་ན། ག་ཚོད་ག་བ་རེད་བ་དེ། ཨ་ནི། ཆོས་ཀྱི་ཆེ་བ་བཤད་ཡག་གི་ད་བ་འདི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་གསུང་རབ་ཀུན་ལས་གདམས་ངག་ཏུ་འཆར་བའི་ཆེ་བ་གསུང་ཡག་གི་ད་གསུང་རབ་ཀུན་ལས་གདམས་ངག་ཏུ་འཆར་བའི་ཆེ་བ་གསུང་ཡག་དེ་དེ་གཙོ་བོ་གཙོ་བོ་ཨ་ནི་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་ད་གསུང་ཡག་དེ། ཨ་ནི་གཞུང་ཆེན་མོ་འདི་ཡིས་དེ་ང་ཚོ་ད་ཉམས་ལེན་བྱེད་ཡག་གི་གནད་འགག་པའི་ཆ་ཚང་རྒྱབ་རྟེན་དུ་བཅས་པ་བསྟན་བསྡད་མཁན་དེ་གཞུང་ཆེན་མོ་འདི་ཡིས་དེ་ཡིན་པ་རེད། ང་རང་ཚོ་དཔེར་ན་ལམ་རིམ་གྱི་གཞུང་གི་རྒྱབ་རྟེན་དེ་ཡིན་ཏེ་བཀའ་བསྟན་འགྱུར་ཡིན་ཏེ་འདུག་དགོས་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ད་ཅིག་ལམ་རིམ་གྱི་ལག་ཏུ་བླངས་བདེ་བ་གསུངས་པ་ནང་བཞིན་ཅིག་གིས་ད་ཁོ་མདོར་བསྡུས་ནས་ལག་ལེན་འགེལ་ཡ་དེ་གསུང་གི་ཡོད་རེད། ད་དེ་ལ་ཡ་པའི་ཡིད་ཆེས་རྙེད་ཡ་པའི་ངེས་པ་ཐོབ་ཡ་དེ་ཡོད་དེ་གཞུང་ཆེན་མོ་དེ་དེ་ལ་ཕ་ཨ་ནི་ག་སོགས་རེད་བུ་གེ། གཞུང་ཆེན་མོ་དེ་ཡི་དེ་ལ་ཕར་ད་ཁོ་ཁྱབ་བསྡད་ཡོད་རེད། གཞུང་ཆེན་མོ་དེ་ལ་ཕར་འབྲེལ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་གཞུང་ཆེན་དེ་ཡི་དེ་བལྟས་ནས་ཨ་ནི་འགྲོ་དགོས་ཡ་རེད། བ་ས་ལ་ང་ར་ཁ་སང་ད་བྱང་ས་བ་ས་ལ་ཏོག་ཙམ་ཀློག་བསྡད་པ་རེད་བ། ཡང་རྒྱ་གར་ལྷོ་ཕྱོགས་ང་ཚོ་བྱང་ས་ཞིག་བཏོན་བྱས་པ་ཡིན་པ། དེ་ནས་ད་འཕགས་པ་ཐོགས་མེད་ཀྱི་ད་གསུང་ཉན་ས་དང་ཨ་ནི་རྣལ་འབྱོར་སྤྱོད་པའི་ས་དང་བསྡུ་བ་དང་ཨ་ནི་རང་རྒྱལ་གྱི་ས་དང་ཟེར་ཡ་རོ་དེ་ཚོ་གྲས་ཅིག་མཇལ་ཡ་བྱུང་ན་བསམ་ནས། བ་ས་ཏོག་ཏོག་མཇལ་བསྡད་པ་ཡིན། ཐུན་ཟིན་གྱི་ཟིན་གྱི་དེ་ཏོག་མཇལ་བསྡད་པ་ཡིན། ཧ་ལས་པ་རེད་ཤག་དེ་ཡི་དེ་ཞེ་པོ་ཅིག་འདུག་ད་འདི་ཡི་དེ་སྔ་ས་ས་ནས་ཅིག་མཇལ་ཡ་བྱུང་ཡོད་ན་ཨ་བསམ་པ་བཟོ་རོ། ད་མི་མང་ཅིག་མཇལ་ཡ་བྱུང་ན་ཨ་བསམ་པ་རོ། དེ་འདྲ་དྲན་བྱུང་སེམས་ནང་ལོགས་ལ་ཞེ་པོ་ཅིག་ཡག་པོ་འདུག་ད་ག་ནང་བཞིན་གྱི་ཐེག་བསྡུས། ང་རང་ཚོ་ནམ་རྒྱུན་ལུང་ཏོག་ཏོག་དྲང་གི་ཡོད་རེད། ཤེས་བྱའི་གནས་དང་མཚན་ཉིད་དེར་འཇུག་དང་ཟེར་ནས། ག་རེ་བ་རྣམ་གཞག་བཅུ་རུ་བའི་གཅིག་བྱས་ནས་ང་ཚོ་ནམ་རྒྱུན་བཤད་བཤད་བསྡད་ཀྱི་ཡོད་རེད། ད་ལེགས་བཤད་སྙིང་པོའི་ནང་ལ་དཔེ་ཅིག་དྲངས་ཡོད་རེད་བ། ད་དེ་ཐེག་བསྡུས་རང་མཇལ་ན་ཡག་པོ་ཞེ་པོ་ཅིག་འདུག་ག་ཟེར་ད་དེ་འདྲ་འདྲ་བ་རེད། ད་ག་ནང་བཞིན་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པ་དེ་གཅིག་མཇལ་ཡིན། དེའི་འགྲེལ་པ་གཅིག་འདུག་ཕལ་ཆེར། ཞི་བ་འབྱུང་གནས་སྦས་པ་ཟེར་འདུག་ཕལ་ཆེར་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་ཟེར་དེ་ཡིན་འགྲོ་མིན་འགྲོ། ཁོང་གིས་དེ་ཀླུ་སྒྲུབ་ཀྱི་ད་མདོ་ཀུན་ལས་བཏུས་པའི་ད་འགྲེལ་པ་དེའི་ནང་ལ་ཐོགས་མེད་དང་། ཐོགས་མེད་ཀྱི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་དང་། ཀླུ་སྒྲུབ་ཀྱི་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་ལྟ་བ་གཉིས་པོ་དེ་གཅིག་ཏུ་གྲུབ་བཞག་འདི་འདུག་ད་བྱས་ནས་གང་ལྟར་ང་ཚོ་གཞུང་འདིའི་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སོ་སོ་དུས་ཚོད་ཡོད་པ་བྱས། ད་དེང་སང་དཔེ་ཆ་ད་འབེལ་འབེལ་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་ལྟ་དགོས་པ་རེད། འོ་ད་དེ་ནས་ད་དཔེར་ན་ག་ཚོད་རེད། རྒྱ་ཆེན་པོ་མ་བྱུང་ན་ཡང་། དཔེར་ན་ཁྱེད་རང་ཚོ་ལ་བོད་ནས་ཡོང་མཁན་ཚོ་ཡིན་ནའི་འདྲ། ད་གང་ལྟར་སྤྱིར་བཏང་དཔེར་ན་ང་ཚོ་མང་ཚོགས་ཚོ་ཡིན་ནའི་ལམ་རིམ་ཆེན་མོ་འདི་ལྟ་དགོས་པ་རེད། རི་བོ་དགེ་ལྡན་པ་གཅིག་གིས་ལམ་རིམ་ལ་དོ་སྣང་ཡོད་མཁན་གཅིག་པ་ཡིན་ན་ལམ་རིམ་ལྟ་དགོས་པ་རེད། ཡང་ཅིག་རྙིང་མའི་ཆོས་སྐོར་དེ་འདྲའི་ཉམས་ལེན་བྱེད་མཁན་ཅིག་པ་ཡིན་ན་ནི་ཨ་ནི་ཀློང་ཆེན་རབ་འབྱམས་པའི་སེམས་ཉིད་ངལ་གསོ་རྩ་འགྲེལ་དེ་ལྟ་དགོས་པ་རེད། ལམ་རིམ་དང་གཅིག་པ་རེད། ད་ལྟ་ལམ་རིམ་གྱི་ས་བཅད་ནང་ལ་མ་མཐུན་པ་དེ་འདྲ་ཁ་ཤས་ཁ་ཤས་སེམས་ཉིད་ངལ་གསོའི་ནང་ལ་ཡང་དམིགས་བསལ་གྱི་ཡང་ཅིག་ག་ཚོད་རེད་བོད་སྐད་ལེགས་བཤད་དེ་འདྲའི་འདུག་ག་ཚུར་བླང་ཡག་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་སེམས་ཉིད་ངལ་གསོ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ངས་འདི་པ་སེམས་ཉིད་ངལ་གསོ་རྟག་པར་བཤད་བསྡད་ཀྱི་ཡོད། དེ་ཞེ་པོ་སེམས་ལ་ཕན་པོ་རེད། ཡག་པོ་ཞེ་པོ་འདུག་ཚོ་བ་ག་ད་ང་རང་ཚོས་ཆོས་བྱེད་མཁན་ཚོས་ཆོས་ཚན་རུབ་དེ་འདྲས་ཨེ་ནོ་ད་མང་པོ་ཅིག་འདོན་གྱི་བསྡད་ནི་ཡག་པོ་ད་རེད་དེ། དེ་ལས་ལམ་རིམ་ཆེན་མོ་རེ་རེ་ཉར། ཡང་སྔ་འགྱུར་གྱི་ཆོས་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་རྩ་འགྲེལ་ཅིག་ཉར། འདི་དུས་དུས་ཀློག་རེད། ཉི་མ་རེ་ལ་ག་ཚོད་རེད་ཆག་མེད་བྱས་ནས་འདོན་དགོས་ཡ་དེ་ཁྱད་པར་གང་ཡོད་མ་རེད་དེ། ཁོ་རང་དུས་དུས་ཀློག་བསམ་བློ་ཏོག་ཏོག་བཏང་། ཨ་ནི་མ་ཤེས་པ་འདྲ་ཕར་ཚུར་ཏོག་ཏོག་དྲིས། དཔེ་ཁྱེད་རང་ཚོར་གལ་སྲིད་བོད་ནང་ལ་ཆ་བཞག་ན་ད་ཅིག་བོད་ཁམས་ཁུལ་དུ་ཨའུ་ཙེ་ཨ་མདོ་དེ་བ་ལས་ཨོ་ཙེ་མེད་འགྲོ་བསམ་གི་ཅིག་ཆོས་བཤད་མཁན་དེ་འདྲའི་ཡག་པོ་དེ་འདྲ་ཡོད་པའི་བཟོ་འདྲ་འདུག་ད་དེ་ནས་ཚུར་ལྷ་ས་རྒྱལ་རྒྱུད་ལ་ཨ་ནི་ཕྱོགས་གཅིག་ནས་ད་རང་སྐྱོང་ལྗོངས་ནང་ལོགས་ལ་དོ་དམ་པོ་ཅིག་ཡོད་རེད་ལ། ཨ་ནི་ད་སྔ་མ་ཡིན་ན་རྒན་ལམ་རིམ་པ་དང་སོག་པོ་སེང་གེ་ལགས་དང་ཅིག་དེ་ཚོ་ད་ཡོད་རེད། ད་རྒན་ལམ་རིམ་པ་གཤེགས་ཚར་རེད་ཅིག་གོ་དེ་འདྲའི་གི་ཅིག་ད་ཆོས་བཤད་རོགས་གནང་མཁན་ད་རྒྱ་ཆེ་ཅིག་ཡོད་ས་མ་རེད་པ། ད་དེ་འདྲ་ཡིན་དུས་ད་འབྲོམ་སྟོན་པ་ཤཱཀ་ལྷ་མོ་དེ་ལ་ཡ་ཨ་ནི་པོ་ཏོ་བ་ལ་སོགས་པ་དེ་ཚོའི་གྲས་ཀྱིས་ཨ་ནི་ཐུགས་ཁྲལ་གནང་ནས་ད་ཨ་ད་བར་དུ་ང་ཚོ་བློ་འདྲི་ས། ཨ་ནི་སྒྲོ་འདོགས་བཅད་ས། གདམས་ངག་ཞུ་ས་ཁྱེད་རེད། ད་ཁྱོད་རང་ད་གཤེགས་འགྲོ་དུས་ཙ་ནས་ད་ང་ཚོ་སུ་ལ་ཡ་བླ་མ་སུ་བསྟེན་དགོས་རེད་ཅེས་ཞུ་དུས་ཙ་ནས་འབྲོམ་སྟོན་པས་བླ་མ་གསུང་རབ་ལ་གྱིས། བླ་མ་སྡེ་སྣོད་གསུམ་ལ་བསྟེན་ཟེར་གསུངས་འདུག་ག་ཟེར་བ་དེ་ནང་བཞིན་རེད། ད་དཔེ་ཆ་ལ་བརྙས་བཅོས་དགོས་པ་རེད། ཟེར་དེ་འདྲ་ཡིན་དུས་ང་ཚང་མ་ལོ་ཅིག་ལམ་རིམ་ཆེན་མོ་ཡིན་ནའི་འདྲ། ཡང་ན་སེམས་ཉིད་ངལ་གསོ་ཡིན་ནའི་འདྲ། དེ་འདྲ་རེ་སོ་སོ་ཉར་བསྡད་ཉར་བྱས་ལྟ་དགོས་པ་རེད། ལམ་སང་མ་གོ་ནས་ཨུ་ཚུགས་རྒྱབ་བྱས་ཚར་གཅིག་ཀློག་ཚར་གཉིས་ཀློག་ཚར་གསུམ་ཀློག་བྱས་ཅི་ད་ག་ལེ་ག་ལེ་ཤེས་ཡོང་གི་རེད། ཤེས་སོང་ཨ།